གསོ་བའི་ལྷན་ཁག་གི་འོག་ལུ་ཡོད་པའི་ནང་སྨན་ཞབས་ཏོག་ལས་ཁུངས་ཀྱི་ཁ་ཐུག་ལས་འབུ་ནད་མེད་པའི་ནད་གཞི་བཀག་ཐབས་དང་སྲོག་རླུང་འཁྲུགས་པ་ལས་བྱུང་བའི་སེམས་ཁམས་ཀྱི་ནད་གཞི་སེལ་ཐབས། དེ་ལས་ནད་ཅན་ཚུ་ལུ་ནད་གཞི་བཅོས་ཐབས་ཀྱི་དོན་ལུ་གསོ་རིག་ཞི་གནས་དང་ལུས་སྦྱོང་འགོ་བཙུགས་ཡོདཔ་ཨིན། གསོ་རིག་ཞི་གནས་དང་ལུས་སྦྱོང་འདི་འཇུ་མི་ཕམ་རྣམ་པར་རྒྱལ་བའི་བཀའ་འབུམ། གསོ་རིག་སྙིང་ནོར་གཅེས་བཏུས་དང་གཡུ་ཐོག་སྙིང་ཐིག་གི་རྩ་རླུང་འཕྲུལ་འཁོར་ཚུ་ལུ་གཞི་བཞག་ཞིནམ་ལས་གསོ་བ་རིག་པའི་དགོངས་དོན་དང་མཐུན་པའི་ལག་ལེན་འཐབ་དོ་ཡོདཔ་ཨིན། གསོ་རིག་ཞི་གནས་དང་ལུས་སྦྱོང་ཟེར་དོན་ཚན་གཉིས་ཡོད་པའི་གི་ནང་ལས་དང་པ་ར་གསོ་རིག་ཞི་གནས་འདི་སྤྱན་འབུལ་ཕུལ་ནི། ཞི་གནས་འདི་མ་སྒོམ་མི་གི་ཧེ་མ་བཀྲ་ཤིས་བརྩེགས་པ་ཅིག་བཏང་དགོ། དེ་ལས་རྐངམ་སྐྱིལ་ཀྲུང་སྦེ་སྡོད་དེ་གི་སྦེ་རང་གི་སྙིང་ག་ལས་འོད་ཟེར་མཐིང་ཁ་ཅིག་འཕྲོས་ཏེ་གི་སྦེ་ཏེ་འོད་ཟེར་འདི་ཕར་ཤར་ཕྱོགས་བཻ་ཌཱུརྱ་ཡི་ཞིང་ཁམས་ལུ་ཏེ་སངས་རྒྱས་སྨན་གྱི་བླ་མའི་གི་ཐུགས་ཀར་ཕོག་པའི་གི་དམིགས་པ་བསྐྱེད་དགོ་ཟེར་ཞུ་ནི། དེ་ལས་ཨ་ནཱ་ཐུགས་ཀར་ཕོག་པའི་གི་དམིགས་པ་བསྐྱེད་ཞིནམ་ད་ལས་དེ་ལས་སངས་རྒྱས་ཀྱིས་སྔོན་སྨོན་ལམ་ཆེན་པོ་12་བཏབ་བཞག་མི་འདི་ཚུ་ཐུགས་ཀར་དྲན་ཏེ་གི་སྦེ་ཏེ་དེ་ལས་ཕར་ལས་འོད་ཟེར་ལོག་སྟེ་གི་སྦེ་འོད་ཟེར་མཐིང་ཁ་འདི་ཤར་ཕྱོགས་བཻ་ཌཱུརྱ་ཡི་ཞིང་ཁམས་ལས་ཚུར་ད་འཕྲོས་པའི་སྐབས་སུ་ལུ་ཏེ་དེ་ལས་རང་དང་སེམས་ཅན་ཐམས་ཅད་ག་ར་གི་གཟུགས་ཁ་ལུ་ཏེ་འོད་ཟེར་འདི་ཕོགཔ་ད་དེ་ལས་སངས་རྒྱས་སྨན་གྱི་བླ་མ་གི་འོད་ཟེར་འདི་ལུ་བརྟེན་ཏེ་གི་སྦེ་རང་གི་གཟུགས་ཁ་ལུ་ཡོད་པའི་གི་ནད་དང་གདོན་སྒྲིབ་པ་འདི་ཚུ་ག་ར་དཔེ་འབད་བ་ཅིན་བ་མོ་ཆགས་སྡོད་མི་འདི་ལུ་ཉི་མའི་འོད་ཟེར་ཕོགཔ་ད་ལུ་ཞུ་འགྱོ་དོ་བཟུམ་མའི་གི་ཏེ་རྣམ་པ་སྦེ་སྒོམ་དགོ་ཟེར་ཞུ་ནི་ལགས། དེ་ལས་སངས་རྒྱས་སྨན་བླ་གི་གཟུངས་སྔགས་འདི་ཏེ་བརྒྱ་དང་སྟོང་རང་གི་དུས་ཚོད་དང་བསྟུན་ཏེ་བགྱང་ཞིནམ་ལས་ཏེ་དེ་ལས་གསོ་རིག་ཞི་གནས་འདི་སྒོམ་ནི་འགོ་བཙུགས་ནི། གསོ་རིག་ཞི་གནས་འདི་མ་སྒོམ་པའི་གི་ཧེ་མ་ལུས་རྣམ་སྣང་ཆོས་བདུན་སྦེ་སྡོད་དགོ། སྤྱིར་བཏང་རྣམ་སྣང་ཆོས་བདུན་གྱི་ཕན་ཡོན་དང་དགོས་པ་འདི་ཚུ་ནང་ཆོས་ལས་བསམ་གྱིས་མི་ཁྱབ་པ་གསུངས་ཏེ་ཡོད་རུང་ད་ལྟོ་ང་གིས་གསོ་བ་རིག་པའི་གི་གཞུང་ལྟར་དུ་གསུངས་ཏེ་ཡོད་པའི་གི་ཕན་ཡོན་དང་དགོས་པ་འདི་ཚུ་ཞུ་ནི། དང་པ་ར་རྐངམ་རྡོ་རྗེ་སྐྱིལ་ཀྲུང་སྦེ་སྡོད་མི་འདི་གིས་ཐུར་སེལ་རླུང་ཟིན་པ་ལུ་བརྟེན་ཏེ་གི་སྦེ་ཏེ་ཐུར་སེལ་རླུང་དང་འབྲེལ་བའི་གི་ནད་གཞི་འདི་ཚུ་བཀག་ཚུགསཔ་ཟེར་གསུངས་ཏེ་འདུག། ལགཔ་གཉིས་མཉམ་བཞག་ལྟེ་བའི་གི་འོག་ལུ་བཞག་མི་འདི་གིས་ཏེ་མེ་མཉམ་གྱི་རླུང་ཟིནམ་ཨིན་ཟེར་མས། མེ་མཉམ་གྱི་རླུང་ཟེར་མི་འདི་ཕོ་བའི་མེ་དྲོད་ཀྱི་ལཱ་འབད་མི་གི་རླུང་ཅིག་ཨིན། ཏེ་ཨ་ནི་འབད་ནི་འདི་གིས་ཏེ་ཕོ་བའི་གི་མེ་དྲོད་འདི་ཚུ་ལེགས་ཤོམ་སྦེ་སྲུང་ཚུགསཔ་ཨིན་ལགས། སྒལ་ཚིགས་མདའ་བཟུམ་སྦེ་ཕྲང་མི་འདི་གིས་སྲོག་འཛིན་གྱི་རླུང་ཟིན་མི། སྲོག་འཛིན་གྱི་རླུང་ཟེར་མི་འདི་ང་བཅས་ར་གི་སེམས་མནོ་བསམ་བཏང་ནི་གི་ལཱ་འབད་མི་ཅིག་ཨིན། ཏེ་གཟུགས་དྲངམ་ད་ར་རྩ་དྲང་། རྩ་དྲངམ་ད་ར་ཁམས་དྲང་། ཁམས་དྲངམ་ད་ར་རླུང་དྲང་། ཏེ་རླུང་འདི་ང་བཅས་ར་གི་གཟུགས་ཁ་ལས་ཕར་ལེགས་ཤོམ་སྦེ་འཁོར་རྒྱུག་ལེགས་ཤོམ་འབད་ཚུགས་པ་ཅིན་དྲང་པོ་བཞིའི་རྟེན་འབྲེལ་སྦེ་ཏེ་རླུང་འདི་ཚུ་རང་གནས་སུ་ཚུད་པ་ལུ་བརྟེན་ཏེ་གི་སྦེ་སེམས་ཁམས་ཀྱི་ན་ཚ་འདི་ཚུ་མ་ཐོབ་པར་བཀག་ཐབས་འབད་ཚུགསཔ་ཨིན། ཕྱག་རྟགས་རྒོད་གཤོག་བཟུམ་སྦེ་བརྐྱང་མི་འདི་གིས་ཁྱབ་བྱེད་ཀྱི་རླུང་ཟིནམ་ཨིན། ཁྱབ་བྱེད་ཀྱི་རླུང་ཟིན་པ་ལུ་བརྟེན་ཏེ་གི་སྦེ་རང་གི་གཟུགས་ཁ་ལུ་རླུང་གི་ནད་གཞི་འདི་ཚུ་ཐོབ་ནི་ཉུང་སུ་སྦེ་འགྱོཝ་ཨིན། ཨོལ་ལྐོག་ཨ་ཙི་བཀུག་མི་འདི་གིས་གྱེན་དུ་རྒྱུ་ཡི་རླུང་ཟིན་ཏེ་གི་སྦེ་མི་རྟོག་པ་སྐྱེཝ་ཨིན། ལྕེ་ཡ་རྐན་ལུ་ཨ་ཙི་ཙི་སྦྱར་ཏེ་ཡོད་མི་འདི་གིས་ཏེ་ང་བཅས་ར་སྒོམ་རྐྱབ་པའི་གི་སྐབས་སུ་ལུ་སྐྱོན་མ་སྐམ་ནི་གི་དགོས་པ་འདི་ཚུ་ཡོདཔ་ཨིན། མིག་ཏོ་ལྷ་པ་གི་རྩེ་ལུ་བལྟ་མི་འདི་གིས་རིག་པ་གསལ་ནི་དང་དམིགས་པ་ལེགས་ཤོམ་སྦེ་བཟུང་ཚུགས་པའི་གི་དགོས་པ་ཡོདཔ་ཨིན། ད་གསོ་རིག་ཞི་གནས་འདི་སྒོམ་པའི་གི་སྐབས་སུ་ལུ་དམིགས་པའི་གི་རྟེན་ཅིག་དགོཔ་ལས་རང་གི་སྙིང་ཁ་ཡིག་འབྲུ་ཨ་དཀར་པོ་འོད་ཀྱི་གོང་བུ་འདི་ལུ་སེམས་མ་ཡེངས་པར་དམིགས་པ་གཏད་དེ་སྒོམ་ནི། དང་པོའི་གི་སྐབས་སུ་སྒོམ་ཡུན་ཐུང་སུ་སྦེ་སྒོམ་ཐུན་གྱངས་ཁ་མང་སུ་སྦེ་སྒོམ་དགོཔ་ཨིན། ཧེ་མ་སྒོམ་པའི་གི་སྐབས་སྐར་མ་5་ལས་10་དང་རིམ་པ་བཞིན་དུ་སྒོམ་ཡུན་རིངམོ་སྦེ་སྒོམ་དགོ། གསོ་རིག་ཞི་གནས་འདི་རང་གིས་ག་དེ་དྲག་དྲག་རྩ་འགེངས་ཏེ་སྒོམ་ཚུགས་པ་ཅིན་ཡུདཔ་ཅིག་ཁ་ལས་བྱང་བ་ཚུད་དེ་དུས་ཡུན་རིངམོ་སྦེ་སྒོམ་ཚུགསཔ་ཨིན། སྤྱིར་བཏང་ཞི་གནས་ཚད་ལྡན་ཅིག་སྒྲུབ་ནི་གི་བསམ་པ་ཡོད་པ་ཅིན་བླམ་བསྟེན་ཞིནམ་ལས་གནས་དབེན་པ་ཟེར་གངས་ཁྲོད་དང་རི་ཁྲོད་འགྲིམས་ཏེ་སྒོམ་ཚུགས་པ་ཅིན་རབ་ཨིན། ཨིན་རུང་གསོ་རིག་ཞི་གནས་འདི་སྒོམ་གྱི་སྔོན་འགྲོ་ཙམ་ཅིག་ཨིནམ་ལས་མི་རྒན་གཞོན་བར་གསུམ་ག་ར་གིས་ལག་ལེན་འཐབ་ཚུགས་ཟེར་ཞུ་ནི། དོན་ཚན་གཉིས་པ་གསོ་རིག་ལུས་སྦྱོང་གི་སྐོར་ལས་སྤྱན་འབུལ་ཕུལ་ནི། གསོ་རིག་ལུས་སྦྱོང་ནང་ལུ་སྔོན་འགྲོ་གི་ལུས་སྦྱོང་ལེའུ་གཉིས། དེ་ལས་སེམས་ཁམས་ཀྱི་ནད་གཞི་ལུ་ཕན་པའི་གི་ལུས་སྦྱོང་ལེའུ་བརྒྱད། ནད་གཞི་སེལ་ཐབས་ཀྱི་ལུས་སྦྱོང་ལེའུ་13་སྦེ་བསྡོམས་ཏེ་ལུས་སྦྱོང་ལེའུ་32་དེ་ཅིག་ཡོདཔ་ཨིན། ལུས་སྦྱོང་མ་འབད་བའི་གི་ཧེ་མ་གཟུགས་དྲོད་བརྟག་ཞིནམ་ལས་དངོས་གཞི་ལུས་སྦྱོང་གི་དོན་ལུ་གྲ་སྒྲིག་འབད་ནི་གི་ལུས་སྦྱོང་ལེའུ་གཉིས་འབད་མི་ཅིག་ཡོད། དེ་ཡང་སྔོན་འགྲོ་ལུས་སྦྱོང་ལེའུ་གཉིས་དེ་ལས་དང་པོ་དེ་རྩོལ་བཅའ་དང་པ་ཟེར་སྨན་བླ་རྒྱུད་སྡེ་དེ་སྤྱན་འབུལ་ཕུལ་ནི། ལུས་སྦྱོང་འབད་བའི་སྐབས་ནམ་ར་འབད་རུང་དབུགས་དེ་ལྷ་པ་ནང་ལས་བཏང་ནི། སེམས་བག་ཡངས་ཤོར་ནི་མི་འོང་། ལུས་སྦྱོང་འབད་ནི་གི་དུས་ཚོད་དེ་དྲོ་པ་དང་ཕྱི་རུ་འབད་དགོཔ་ཨིན། ཨམ་སྲུ་ཨ་ལུ་སྐྱེ་ནི་ཡོད་མི་ཚུ་གིས་ལུས་སྦྱོང་འབད་བ་ཅིན་མགོ་མཇུག་ལོག་སྟེ་འབད་བའི་ལུས་སྦྱོང་དེ་ཚུ་འབད་མི་བཏུབ། ད་སྔོན་འགྲོ་ལུས་སྦྱོང་རྩོལ་བཅའ་གཉིས་པ་དེ་སྤྱན་འབུལ་ཕུལ་ནི། ལུས་སྦྱོང་འདི་མི་རྒན་གཞོན་བར་གསུམ་ག་ར་གིས་རྩེ་བཏུབ་པའི་ཁར་རྩེ་སའི་གི་ས་གོ་དེ་ཡང་ས་གོ་ཡངས་ཏོག་ཏོ་དང་སྤང་ཉམས་དགའ་ཏོག་ཏོ་ཚུ་ནང་རྩེ་བ་ཅིན་ལེགས་ཤོམ་ཨིན། ཁྱིམ་ནང་ལུ་རྩེ་བ་ཅིན་ཁང་མིག་སྒོ་ཡངས་ཁྲོལ་ཁྲོལ་སྦེ་རླུང་འགྱོ་ས་ཡོདཔ་སྦེ་དགོ། ལུས་སྦྱོང་མ་འབད་བའི་གི་ཧེ་མ་གཟུགས་འཁྱུ་ཚུགས་པ་ཅིན་ཕན་ཡོན་ཆེ། ལུས་སྦྱོང་འདི་ཆབ་གསང་རྒྱས་བསྡུས་བསྡམས་ཏེ་འབད་མི་བཏུབ། གསོ་རིག་ལུས་སྦྱོང་དབྱེ་བ་གསུམ་པ་ནད་གཞི་སེལ་ཐབས་ཀྱི་ལུས་སྦྱོང་འདི་སྤྱན་འབུལ་ཕུལ་ནི། གསོ་རིག་ལུས་སྦྱོང་དབྱེ་བ་གསུམ་པ་ནད་གཞི་སེལ་ཐབས་ཀྱི་ལུས་སྦྱོང་འདི་ལུ་ལེའུ་13་ཡོད། ནད་གཞི་སེལ་ཐབས་ཀྱི་ལུས་སྦྱོང་ཟེར་མི་འདི་རང་རང་སོ་སོ་གི་ནད་གཞི་དང་བསྟུན་ཏེ་གིས་སྦེ་འབད་ནི་གི་ལུས་སྦྱོང་དབྱེ་བ་མ་འདྲཝ་13་སྦེ་ཡོདཔ་ཨིན། དེའི་ནང་ལས་དང་པ་ར་སྦྲུལ་ནད་འདི་སྤྱན་འབུལ་ཕུལ་ནི། སྦྲུལ་ནད་འདི་གིས་ག་ཅི་ལུ་ཕན་ཐོགས་སྨོ་ཟེར་འདྲཝ་ཅིག་འབད་བ་ཅིན་མགུ་ཏོ་ན་མི་འདི་ཚུ་ལུ་ཕན་ཐོགས་ཟེར་ཞུ་ནི། ལགཔ་གིས་མགུ་ཏོ་འཕུར་བའི་གི་སྐབས་སུ་ལུ་མགུ་ཏོ་ཁ་ལུ་ཡོད་པའི་གི་རླུང་གསང་འདི་ཚུ་ཕར་ཨེབ་དགོ། དེ་ལས་མགུ་ཏོ་འདི་ཚུ་ག་ར་ཁོད་སྙོམས་ཏོག་ཏོ་སྦེ་མཛུབ་ཅུང་གིས་ལེགས་ཤོམ་སྦེ་འཕུར་ནི་འབད་དགོཔ་ཨིན། རླུང་གསང་ཟེརཝ་ད་ལུ་སྐྱ་མཚམས་ལས་ཡར་ད་སོར་བཞི་འཇལ་བའི་གི་ས་ཁར་དང་དེ་ལས་ཡར་སྤྱི་གཙུག་སྦུག་དེ་ལས་རྣམ་ཅོ་གི་ལྟག་ལས་སྦེ་ཏེ་རླུང་གསང་ལེ་ཤ་ཡོད་པའི་གི་ནང་ལས་ཏེ་རླུང་གསང་ཨ་ནི་གསུམ་བཞི་དེ་ཅིག་ཏེ་ཁེངས་པ་ཅིན་བཏུབ་ཟེར་ཞུ་དོ། ནད་གཞི་སེལ་ཐབས་ཀྱི་ལུས་སྦྱོང་ལེའུ་གཉིས་པ་ཟོ་ཆུན་འདི་སྤྱན་འབུལ་ཕུལ་ནི། ཟོ་ཆུན་གྱི་ལུས་སྦྱོང་འདི་གིས་ཨོལ་ཀོ་དང་སྐོནམ་ན་མི་ཚུ་ལུ་ལེགས་ཤོམ་སྦེ་ཕན་ཐོགས་ཚུགས། དེ་ཡང་ང་བཅས་ར་ཡར་ལོངམ་ཅིག་ལགཔ་གཡས་སྐོར་སྦེ་ཚར་གསུམ་དང་གཡོན་སྐོར་སྦེ་ཚར་གསུམ་བསྒྱིར་དགོ། དེ་སྦེ་བསྒྱིར་བའི་སྐབས་སུ་ལུ་ལགཔ་འདི་ཡར་ལྟག་ཀོ་ནང་ལས་བཞག་སྟེ་གིས་སྦེ་འབག་འོང་དགོ། ནད་གཞི་སེལ་ཐབས་ཀྱི་ལུས་སྦྱོང་ལེའུ་གསུམ་པ་གསོ་བ་འཁྲུ་སྨན་འདི་སྤྱན་འབུལ་ཕུལ་ནི། གསོ་བ་འཁྲུ་སྨན་གྱི་ལུས་སྦྱོང་འདི་གིས་མགུ་ཏོ་གི་ནད་གཞི་དང་ལྷ་པ་གི་ནད་གཞི་འདི་ཚུ་དྲག་ཚུགསཔ་ཨིན། དེ་ཡང་དབུ་བཟུང་སྦེ་ཡར་ལོངམ་ཅིག་ལགཔ་གཡསཔ་གདོང་ཁ་དང་གཡོན་རྒྱབ་ཁ་སྦེ་རེས་མོས་སྦེ་བརྡུང་ནི། དེ་བཟུམ་སྦེ་ཚར་10་བརྡུང་དགོ། ནད་གཞི་སེལ་ཐབས་ཀྱི་ལུས་སྦྱོང་ལེའུ་བཞི་པ་ཁྱུར་མིད་འདི་སྤྱན་འབུལ་ཕུལ་ནི། ཁྱུར་མིད་ཀྱི་ལུས་སྦྱོང་འདི་དམིགས་བསལ་རྐངམ་ལགཔ་གི་ལུས་སྦྱོང་ག་ནི་མེད་རུང་མིག་ཏོ་བསྒྱིར་བའི་གི་ཐོག་ལས་རྩེ་ནི་གི་ལུས་སྦྱོང་ཅིག་ཨིན། དེ་གི་ཕན་ཡོན་ཡང་མིག་ཏོ་རབ་རིབ་དང་མིག་ཏོ་མ་མཐོང་མི། རྣམ་ཅོ་མ་གོ་མི། བྲོཝ་མ་ཚོར་མི་འདི་ཚུ་སྔོན་འགོག་འབད་ཚུགསཔ་མ་ཚད་ལྦཝ་དང་ གདོང་གི་གཉེར་མ་འདི་ཚུ་ཡང་མ་བྱུང་མ་བཞག་ཚུགས་ནི་གི་དགོས་པ་ཡོདཔ་ཨིན། ལུས་སྦྱོང་འདི་མིག་ཏོ་གཡས་སྐོར་སྦེ་ཚར་གསུམ་བསྒྱིར་ནི་དང་གཡོན་སྐོར་སྦེ་ཚར་གསུམ་བསྒྱིར་ནི། དེ་ལས་སྟེང་དང་འོག་ལུ་ཚར་གསུམ་བལྟ་ནི། དེ་ལས་མིག་ཏོ་གཡས་ཁ་ཐུག་ལུ་བལྟ་གདོང་ཐད་ཕྲང་སྟེ་གི་སྦེ་ཚར་གསུམ་བལྟ་ནི་དང་གཡོན་ཁ་ཐུག་ལུ་བལྟ་སྟེ་གི་སྦེ་གདོང་ཐད་ཕྲང་སྟེ་གི་སྦེ་ཚར་གསུམ་བལྟ་ནི། ནད་གཞི་སེལ་ཐབས་ཀྱི་ལུས་སྦྱོང་ལེའུ་ལྔ་པ་གྲུ་གུ་རྐྱང་པ་འདི་སྤྱན་འབུལ་ཕུལ་ནི། གྲུ་གུ་རྐྱང་པའི་གི་ལུས་སྦྱོང་འདི་གི་ཕན་ཡོན་འདི་ང་བཅས་ར་སོག་པོ་ན་མི་དང་སྒལ་ཏོ་ན་མི་བྱང་ཁོག་ན་མི་ཕྱི་ལོགས་ན་མི་འདི་ཚུ་ལུ་ཕན་ཐོགསཔ་ཨིན། ཀི་ལི་གི་ཕྱི་ལོགས་བརྡུང་མི་སྐབས་ཤུགས་ཆེ་སུ་སྦེ་བརྡུང་དགོ། དེ་སྦེ་ཚར་གསུམ་འབད་ཚརཝ་ཅིག་ཡར་ལོང་སྦེ་གཡས་ཁ་ཐུག་མདའ་གཞུ་བཀང་ནི། མདའ་གཞུ་བཀངམ་དང་གཅིག་ཁར་མདའ་བཏང་མི་གི་རྣམ་པ་བཟུམ་སྦེ་མཛུབ་མོ་ཕར་སྤྲིང་དགོ། དེ་སྦེ་ཚར་གསུམ་ཚངམ་ཅིག་དེ་ལས་གཡོན་ཁ་ཐུག་ལུ་སྦེ་ཚར་གསུམ་འབད་ནི། ནད་གཞི་སེལ་ཐབས་ཀྱི་ལུས་སྦྱོང་ལེའུ་དྲུག་པ་སྒྱེ་མོ་དགེ་བ་འདི་སྤྱན་འབུལ་ཕུལ་ནི། སྒྱེ་མོ་དགེ་བའི་གི་ལུས་སྦྱོང་འདི་གིས་སྐེདཔ་དང་དཔྱི་མིག་ན་མི་ལུ་ཕན་ཐོགས། གཟུགས་ཡར་ལོངམ་ཅིག་རྒྱབ་ཁ་ཐུག་དཀྲི་ནི། གདོང་ཁ་དང་རྒྱབ་ཁ་སྦེ་ཚར་གསུམ་འབད་དགོ། དེ་ལས་ལགཔ་ཕར་བརྐྱང་ཞིནམ་ལས་གཡས་ཁ་ཐུག་ཚར་གསུམ་དང་གཡོན་ཁ་ཐུག་ཚར་གསུམ་འབད་ནི། དེ་སྦེ་ཚར་དྲུག་ཚང་ཞིནམ་ལས་ལགཔ་གཡསཔ་གིས་རྐང་པའི་གི་མཐེ་བོང་གཡོན་པའི་གུ་བཀལ་ནི་དང་ལགཔ་གཡོན་པའི་གི་མཛུབ་ཅུ་གིས་རྐང་པའི་མཐེ་བོང་གཡས་པ་གུ་ལུ་ཚར་གསུམ་གསུམ་རེ་བཀལ་ནི། དེ་ལས་གདོང་ཁ་ལས་བོལ་བཟུམ་ཅིག་འཐུ་ཡི་གི་སྣང་བ་སྦེ་འཐུ་སྟེ་རྒྱབ་ཁར་བསྐོར་ནི། དེ་སྦེ་རྒྱབ་ཁར་སྐེདཔ་བཅག་པའི་སྐབས་སུ་སྐེདཔ་ག་དེ་བཅག་ཚུགས་ཚུགས་བཅག་དགོ། བོལ་འདི་སྦོམ་དྲགས་ནི་མི་འོང་། བོལ་གདོང་ཁར་འབག་འོང་མི་སྐབས་སུ་བཞག་དོ་བཟུམ་ཅིག་འབད་སྦེ། དེ་ལས་གཡས་ཁ་ཐུག་ལུ་ཚར་གསུམ་བསྐོར་ནི། གཡས་སྐོར་སྦེ་ཚར་གསུམ་བསྒྱིར་ནི། དེ་བཟུམ་སྦེ་ར་གཡོན་སྐོར་སྦེ་ཚར་གསུམ་བསྒྱིར་ནི། དེ་སྦེ་བསྒྱིར་སྐབས་སུ་ལུ་ཁ་ཐུག་ག་དེ་བཅུག་ཚུགས་ཚུགས་བཅུག་དགོ། ནད་གཞི་སེལ་ཐབས་ཀྱི་ལུས་སྦྱོང་ལེའུ་བདུན་པ་མཐེ་བོང་སྐེམ་པ་འདི་སྤྱན་འབུལ་ཕུལ་ནི། མཐེ་བོང་སྐེམ་པ་ཟེར་མི་ལུས་སྦྱོང་འདི་གིས་ལག་པའི་གི་རྩ་དང་ཚིགས་ཏོག་འདི་ཚུ་ན་ནི་དྲག་ཚུགསཔ་ཨིན། དེ་གིས་མ་ཚད་ལྷ་པ་ནང་ལས་ཁྲག་ཐོན་རུང་བཅད་ཚུགསཔ་དང་རྐངམ་ལགཔ་ཞཝ་འགྱོ་མི་འདི་ཚུ་སྔོན་འགོག་འབད་ཚུགསཔ་ཨིན། ལུས་སྦྱོང་འདི་གི་སྐབས་སུ་འུར་རྡོ་འཕང་དོ་བཟུམ་སྦེ་ལགཔ་མགུ་ལས་ཕར་ཚར་གཅིག་གཡུགཔ་ད་ལགཔ་གཅིག་གིས་རྒྱབ་ཁ་ཚིགས་པ་ལྔ་པ་དང་དྲུག་པའི་གི་ཐད་ཁ་ཐུག་བརྡུང་ནི། ཚར་གསུམ་གཡུགཔ་ཅིག་མར་བཀོག་ད་ལུ་ཤུགས་སྦེ་རྒྱབ་ཁ་བརྡུང་སྦེ་མར་ད་ཅ་ལ་ཅིག་བཀོག་དོ་བཟུམ་སྦེ་བཀོག་ནི། དེ་སྦེ་གཡས་ལུ་ཚར་གསུམ་དང་གཡོན་ལུ་ཚར་གསུམ་འབད་དགོ། ནད་གཞི་སེལ་ཐབས་ཀྱི་ལུས་སྦྱོང་ལེའུ་བརྒྱད་པ་སྐར་མདའ་བསྣོལ་བ་ཟེར་མི་འདི་སྤྱན་འབུལ་ཕུལ་ནི། ལུས་སྦྱོང་དེ་གིས་གཟུགས་ཀྱི་ཁོག་སྟོད་དང་ཁོག་སྨད་ཀྱི་ཚ་གྲང་གི་ནད་གཞི་ག་ར་སེལ་ཚུགས་པའི་ནུས་པ་ཡོདཔ་ཨིན། ལུས་སྦྱོང་དེ་ཡང་ལགཔ་སོ་པ་གུ་བཀབ་ཞིནམ་ལས་ལགཔ་གཡས་པ་གིས་ཕྱག་ཐག་གཡསཔ་ཚར་གསུམ་བརྡུང་། གཡོན་པ་གིས་ཚར་གསུམ་བརྡུང་སྟེ་གི་སྦེ་དཀྱིལ་ལས་མཐུདཔ་དེ་གདོང་ཁ་ཐུག་ལུ་ཚར་གསུམ་འབད་ནི། དེ་བཟུམ་སྦེ་ར་རྒྱབ་ཁ་ཐུག་ལུ་ཚར་གསུམ། ནད་གཞི་སེལ་ཐབས་ཀྱི་ལུས་སྦྱོང་ལེའུ་དགུ་པ་རི་ལི་བཏུས་པ་དེ་སྤྱན་འབུལ་ཕུལ་ནི། ལུས་སྦྱོང་དེ་གིས་གློ་བོ་དང་མཆིན་པའི་གི་ན་ཚ་དེ་ཚུ་སེལ་ཚུགས་པའི་གི་དགོས་པ་ཡོད། དེ་ཡང་ལག་པའི་གི་ལག་མཐིལ་དེ་ཀི་ལི་གཉིས་ཀྱི་སྦུག་ན་བཙུགས་ཏེ་ལགཔ་ཡར་མགུ་ཏོ་གི་ལྟག་ལུ་ཚུན་ཚོད་བཀལ་དགོ། དེ་ལས་རྣམ་ཅོ་གཡས་པའི་ཁ་ཐུག་ཚར་གསུམ་བརྡུང་ནི། རེ་མེད་སྦེ་ཏེ་གཡོན་ཁ་ཐུག་ལས་ཚར་གསུམ་བརྡུང་དགོ། དེ་ལས་ལགཔ་དཔྱི་མིག་གི་སྣེ་ཁུག་ལུ་བཀལ་ཏེ་གཡས་སྐོར་ཚར་གསུམ་འབད་ནི། དེ་བཟུམ་སྦེ་ར་གཡོན་སྐོར་ཚར་གསུམ། ཨ་ནི་གི་སྐབས་སུ་གཟུགས་ལེགས་ཤོམ་སྦེ་བསྒྲིང་དགོ། ཕྱག་ཐག་དེ་ཚུ་ཡང་ལེགས་ཤོམ་སྦེ་ཡར་སེང་དགོ། ནད་གཞི་སེལ་ཐབས་ཀྱི་ལུས་སྦྱོང་ལེའུ་10་པ་འདི་སྤྱན་འབུལ་ཕུལ་ནི། ལུས་སྦྱོང་འདི་གིས་གློ་བོ་གི་ནད་རིགས་ག་ར་ལུ་ཕན་ཐོགས་པའི་གི་ཁར་ལུ་སྙིང་རླུང་གི་ནད་གཞི་ཟེར་སེམས་ཁམས་དང་འབྲེལ་བའི་གི་ན་ཚ་ལུ་ཡང་ཕན་ཐོགས། དེ་བཟུམ་སྦེ་ང་བཅས་ར་ཕྱེན་བཀག་མ་ཚུགས་མི་དང་ཨ་རྟག་ར་ཤོར་ཏེ་སྡོད་མི་དེ་ཚུ་ལུ་ཡང་ཕན་ཐོགསཔ་ཨིན། དེ་བཟུམ་སྦེ་ར་ང་བཅས་ར་གི་ཁོང་ལུ་རྡོ་དེ་ཚུ་མི་བསག་ནི་གི་དོན་ལུ་ཡང་ལུས་སྦྱོང་འདི་གིས་ཆ་རོགས་འབདཝ་ཨིན་པས་གསུངས་ཏེ་ཡོད། ལུས་སྦྱོང་འདི་ལགཔ་གཡསཔ་ཕྱག་ཐག་གཡོན་པའི་གུ་བཀབ་ད་ལགཔ་གཡོནམ་འདི་པུས་མོ་གཡས་པའི་གུ་བཀབ་དགོ། དེ་སྦེ་གཡས་གཅིག་གཡོན་གཅིག་ཚར་གསུམ་འབད་ནི། ནད་གཞི་སེལ་ཐབས་ཀྱི་ལུས་སྦྱོང་ལེའུ་11་པ་ཤ་ཆང་སྦྱར་བ་ཟེར་མི་འདི་སྤྱན་འབུལ་ཕུལ་ནི། ཤ་ཆང་སྦྱར་བ་ཟེར་མི་གི་ལུས་སྦྱོང་འདི་གིས་ང་བཅས་ར་གི་ཁོང་ལུ་རྡོ་མ་བསག་ནི་དང་དེ་ལས་ཆུ་མ་བསག་ནི། དེ་ལས་སྐེདཔ་ན་མི། དེ་ལས་ཚ་སྲིན་གྲང་སྲིན་ཟེར་ཚ་བ་དང་འབྲེལ་བའི་གི་འབུཔ་གྲང་བ་དང་འབྲེལ་བའི་གི་འབུཔ་འདི་ཚུ་ཏེ་ག་ར་སེལ་ཚུགས་པའི་གི་ནུས་པ་ཡོདཔ་སྦེ་བཤདཔ་ཨིན། དེ་ཡང་མར་ཡར་ལོངམ་ཅིག་ཏེ་རྐངམ་རྟིང་པ་སེན་ལགཔ་ནམ་མཁར་ཕྱར་སྦེ་ལོག་ཏེའུ་གུ་ཤུགས་སྦེ་ཕོ་ཆུམ་གུ་ཤུགས་སྦེ་བརྡབ་སྟེ་ཏེའུ་ཕུ་དགོ། ནད་གཞི་སེལ་ཐབས་ཀྱི་ལུས་སྦྱོང་ལེའུ་12་པ་རྡོ་རྗེ་འགྲོས་འདི་སྤྱན་འབུལ་ཕུལ་ནི། རྡོ་རྗེ་འགྲོས་ཟེར་བའི་ལུས་སྦྱོང་འདི་གིས་རླུང་གི་ནད་གཞི་གིས་སྦེ་བུང་ག་མི་དང་སྲོག་རླུང་ཟེར་སེམས་ཁམས་ཀྱི་ནད་གཞི་ལུ་ཕན་ཐོགས་ཡོདཔ་ཨིན། དེ་ཡང་ལགཔ་གཉིས་རྡོ་རྗེ་རྒྱ་གྲམ་བཟོ་ཀླད་དུ་གཡས་དང་གཡོན་ལུ་བཤེད་དེ་གི་སྦེ་ཡར་ལོངམ་ཅིག་གཡས་ཁ་ཐུག་ལུ་བལྟ་ནི། དེ་ལས་གཡོན་ཁ་ཐུག་ལུ་བལྟཝ་ཅིག་དོ་རུང་ལོག་ཙོག་སྡོད་དགོ། ཙོག་སྡོདཔ་ཅིག་དེ་འཕྲོ་ལས་ཡར་ལོང་སྟེ་གི་སྦེ་དེ་བཟུམ་སྦེ་ཚར་གསུམ་འབད་དགོ། ནད་གཞི་སེལ་ཐབས་ཀྱི་ལུས་སྦྱོང་མཇུག་ར་ཆུ་སྲིན་བརྐྱང་བསྐུམ་ཟེར་མི་འདི་ཨིན། ད་ལུས་སྦྱོང་ཆུ་སྲིན་བརྐྱང་བསྐུམ་ཟེར་མི་འདི་སྤྱན་འབུལ་ཕུལ་ནི། ལུས་སྦྱོང་འདི་གིས་ང་བཅས་ར་གི་གཟུགས་ཀྱི་ཆ་ཤས་ག་ར་ན་མི་དང་རྐངམ་ལག་པའི་གི་ཚིགས་འདི་ཚུ་ན་མི་ལུ་ཕན་ཐོགས། དེ་སྦེ་རྐངམ་མར་བརྐྱང་ཡར་བསྐུམ་མི་འདི་གྱངས་ཁ་10་འབད་དགོ། གྱངས་ཁ་10་ཚངམ་ཅིག་རྐངམ་གཡསཔ་བརྐྱང་གཡོན་བསྐུམ་འབད་མི་འདི་ གཡས་ཁ་ཐུག་ཚར་10་དང་གཡོན་ཁ་ཐུག་ཚར་10་འབདཝ་ད་ཚར་20་འབད་དགོ། དེ་སྦེ་ཚར་20་ཚངམ་ཅིག་རྐངམ་རྟིང་པ་ཨ་ཙི་ཡར་འཐུ་སྦེ་གཡས་ཁ་ཐུག་ལུ་ཚར་གསུམ་བསྒྱིལ་ནི། དེ་ལས་གཡོན་ཁ་ཐུག་ལུ་ཚར་གསུམ་བསྒྱིལ་ནི། དེ་ལས་རྐངམ་གདོང་ཁ་དང་རྒྱབ་ཁ་སྦེ་ཚར་གསུམ་འབད་ནི། གསོ་བའི་ལྷན་ཁག་གི་འོག་ལུ་ཡོད་པའི་ནང་སྨན་ཞབས་ཏོག་ལས་ཁུངས་ཀྱི་ཁ་ཐུག་ལས་གསོ་རིག་ཞི་གནས་དང་ལུས་སྦྱོང་གི་ལས་རིམ་འདི་དེ་ཅིག་སྦེ་སྤྱན་འབུལ་ཕུལ་ཚརཝ་ཨིན། ང་བཅས་ཀྱི་ལས་རིམ་འདི་གིས་མི་མང་ག་ར་ལུ་ཕན་ཐོགས་བྱུང་ཚུགསཔ་འོང་ནི་གི་རེ་བ་ཨིན།